སྐུ་ཁམས་བཟང་། ང་མཆིམས་ན་ཀུན་དགའ་རྒྱ་མཚོ་ཡིན། དེ་རིང་འདི་ནས་ལ་ཡ་ད་དམིགས་བསལ་གྱི་ལོ་རྒྱུས་ཀྱི་ད་རྒྱུན་ཤེས་ཀྱི་ལེ་ཚན་འདྲ་བོ་ཅིག་གི་ནང་ལོགས་ལ་ཡ། ང་ཚོའི་གནའ་བོའི་བོད་ཀྱི་ལོ་རྒྱུས་ཡིག་ཚང་ཁག་གི་ནང་ལོགས་ལ་ཡ། བོད་དང་འབྲེལ་བའི་གི་རྒྱལ་ཕྲན་འཇང་སུམ་པ་ལི་ཡའོ་ར་ཞ་གྲུ་གུ་ཟེར་ཡ་འདྲ་བོ་དེ་འདྲ་ཁ་ཤས་ཅིག་ཧ་ཅང་རྙོག་འཛིང་རང་བཞིན་ལྡན་པའི་གི་ཐོག་ནས་ཆགས་བསྡད་ཡོད་རྒྱུ་དེ་འདྲ་རེད། དེ་ཡིན་དུས་དེ་རིང་དམིགས་བསལ་འདི་ནས་ལ་ཡ་ང་ཚོའི་སུམ་པ་ཟེར་གྱི་དེའི་གི་རྒྱལ་ཕྲན་དེའི་གི་གནས་ཡུལ་དང་ལྟེ་བ། མངའ་ཁོངས། རིགས་རྒྱུད། མཆེད་ཁོངས་ལ་སོགས་པ་དེ་ཚོ་གི་སྐོར་ནས་འདི་ནས་ལ་ཡ་སྟབས་བདེ་པོ་གི་ཐོག་ནས་ཡ་ཡིག་ཚང་ཁུངས་དྲངས་ནས་ཡ་གནད་བསྡུས་ཅིག་ངོས་འཛིན་ཟེར་གྱི་དེ་འདྲ་ཡིན། དེ་ཡིན་དུས་སྤྱིར་བཏང་འདིའི་གི་ཤེས་བྱ་གི་གཙོ་བོ་ཁུངས་གཏུགས་ས་འདྲ་བོ་དེ་ཡང་ང་རང་ཉིད་ཀྱིས་ད་གནའ་བོའི་གི་ལོ་རྒྱུས་ཡིག་ཚང་ཁག་མང་པོ་ཅིག་ཨ་ནི་ཡར་མར་ཞིབ་བསྡུར་འདྲ་བོ་བཟོས་ནས་རྩོམ་སྒྲིག་ཅིག་བཟོས་བཞག་ཡོད་རེད། དེ་ལ་ཡང་གཙོ་བོ་ཁུངས་བཅོལ་ནས་ང་ཚོས་འདི་ནས་གཤམ་དུ་རིམ་པ་བཞིན་དུ་འགྲོ་རྒྱུ་དེ་འདྲ་ཡིན། ད་སྤྱིར་བཏང་ངས་གོང་དུ་ཞུས་པ་ནང་བཞིན་དུ་ང་ཚོའི་སུམ་པ་ཟེར་གྱི་འདི་བོད་ཀྱི་གནའ་བོའི་ལོ་རྒྱུས་ཡིག་ཚང་ཁག་གི་ནང་ལོགས་ནས་ངོ་མ་འདི་བཤད་མ་ཐུབ་པ་ཡིན་ན། དེ་ནི་རྒྱལ་རབས་ཁ་ཤས་ཅིག་དེ་བཤད་ཐབས་མེད་པ་གི་ཚད་དེ་འདྲ་ཅིག་རེད། ཧ་ཅང་གི་གཏིང་ནས་འབྲེལ་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ང་ཚོས་ད་ཉེ་རབས་ཀྱི་ལོ་རྒྱུས་ཡིག་ཚང་ཁག་གི་ནང་ལོགས་ནས་ཡིན་ནའང་འདྲ། དེ་ལས་གཞན་དུ་གྱུར་པའི་གི་ཨ་ནི་དཔྱད་གཞི་གི་ལོ་རྒྱུས་ཡིག་ཚང་མང་པོ་ཅིག་གི་ནང་ལོགས་ལ་བལྟ་འོང་དུས། སུམ་པ་ཟེར་གྱི་འདིའི་གི་ཅིག་མཆེད་ཁོངས་དང་། ཡང་ན་གནས་ཡུལ་དང་ལྟེ་གནས། ཨ་ནི་ནམ་བཙན་པོའི་གི་མངའ་ཞབས་བསྡུ་སྟངས་ཀྱི་སྐོར་ལ་སོགས་པ་དེ་ཚོ་ལ་ཡ་ཅིག་ཐག་ཆོད་པོ་ཅིག་དེ་འདྲའི་དམིགས་བསལ་བཟུང་མ་ཐུབ་པ་འདྲ་བོ་ཅིག་ཨ་ནི་ཅིག་ཕན་ཚུན་ལ་དགག་བཞག་འདྲ་རྐྱང་རྐྱང་བཏང་ནས་མར་མཇུག་རྫོགས་སོང་གི་འདྲ་བོ་དེ་འདྲ་གི་སྣང་ཚུལ་རེད་མ་གཏོགས། ཅིག་པས་ང་ཚོས་ངེས་ཤེས་གཏིང་ཚུགས་པོ་ཅིག་རྙེད་ཐུབ་ཀྱི་མི་འདུག་བསམ་བསམ་འདྲ་ང་རང་སྒེར་ལ་ཚོར་སྣང་དེ་འདྲ་བྱུང་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ཡ་དེ་རིང་ངས་འདི་ནས་ལ་ཡ་ཐོག་མར་སུམ་པའི་སྐོར་གྱི་མཆེད་ཁོངས་དེ་དང་། ཨ་ནི་ལྟེ་གནས་དེ་དང་དེ་གི་མངའ་ཁོངས། ད་དེ་ལ་ཡང་ང་ཚོའི་རྒྱའི་ཡིག་ཚང་ཁག་དེ་ཚོ་གི་ནང་ལོགས་ནས་བཤད་སྟངས་གང་འདྲ་སོང་ཡོད་མེད་ཀྱི་སྐོར་ལ་ཡ་གཤམ་དུ་རྒྱུས་ལོན་རིམ་པ་བཞིན་དུ་ཟེར་རྒྱུ་དེ་འདྲ་ཡིན། དེ་ཡིན་དུས་ཐོག་མར་ང་ཚོས་ད་གཞན་དག་ལ་བཤད་ལུང་བཤད་ཉ་བ་ཉུ་བ་མང་པོ་ཞུ་མ་དགོས་པའི་ཐོག་ནས་ཡ། ཐད་ཀར་དུ་ང་ཚོས་ད་སུམ་པ་ཟེར་རྒྱུ་འདི་ལ་ཡ་ང་ཚོས་རུས་མཛོད་མེ་ཏོག་སྐྱེད་ཚལ་གྱི་ནང་ལོགས་ནས་ཐོག་མར་མཆེད་ཁོངས་དང་རྒྱུད་ཁོངས་ཀྱི་སྐོར་ནས་ཅིག་བཤད་ཡོང་དུས། རུས་མཛོད་མེ་ཏོག་སྐྱེད་ཚལ་ཟེར་རྒྱུ་འདི་གི་ནང་ལོགས་ལ་ཡ། ད་སུམ་པ་འབྲུ་ཡི་རྒྱལ་པོ་ཡང་། རྒྱལ་ཕྲན་12རྒྱུད་དུ་གྲོལ་ཟེར་ནས་ཡོང་གི་འདུག་ད་ང་ཚོས་སྤྱིའི་ཆ་ནས་རུས་མཛོད་འདི་ད་ལྟའི་བར་དུ་ཆོས་འབྱུང་ལོ་རྒྱུས་མང་པོ་ཞིག་གིས་ཀྱང་ཚད་ལྡན་དུ་བརྩིས་ནས་འདིའི་གི་ལུང་ཚིག་དྲངས་ནས་འགྲོ་གི་ཡོད་པ་དེ་འདྲ་རེད། དེ་ཡིན་དུས་ང་ཚོ་ཐུན་མོང་གི་རུས་མཛོད་འདི་ཚད་ལྡན་ཡིན་པ་ལ་ཡིན་པར་བརྩི་ཐུབ་པ་ཡིན་ན། བརྒྱ་ཆ་100ཐམ་པ་གི་ཐོག་ནས་ཨ་ནི་སུམ་པ་རྒྱལ་ཕྲན་དེ་ཡང་སྔ་དུས་སྤུ་རྒྱལ་སྲིད་དབང་མ་ཚུགས་པའི་གོང་གི་ཨ་ནི་ཡར་ཀླུང་གཙང་པོ་གི་ཉེ་ཞབས་དང་ཡར་ཀླུང་གཙང་པོ་གི་གཞོགས་གཡས་གཡོན་དང་སྟོད་སྨད་བར་གསུམ་དེ་ཚོ་ལ་ཡ་ད་རྒྱལ་ཕྲན་སིལ་མ་12གཙོར་བྱས་པའི་གི་རུས་རྒྱུད་ཚོ་ཁག་མང་པོ་ཞིག་ཨ་ནི་ཁ་འཐོར་དགུ་འཐོར་གི་ཐོག་ནས་གནས་བསྡད་ཡོད་པ་དེ་འདྲ་རེད་བ། དེའི་གི་སྐབས་སུ་ཨ་ནི་ད་སུམ་པ་ཟེར་རྒྱུ་འདི་ཡང་དེའི་གི་ནང་ལོགས་གི་ནང་ཚན་གཅིག་དང་། དེའི་སྲས་སུ་ད་ལྟ་ནག་ཆུ་འབྲི་རུ་རྫོང་ཁོངས་གི་སོགས་ལ་ཡ་མར་ཆད་ནས། ཁོང་ཚོ་ཐོག་མའི་གི་སྐབས་སུ་རྒྱལ་ཕྲན་ཆུང་ཆུང་གཅིག་ནས་རིམ་པ་བཞིན་དུ་རྒྱལ་ཁབ་ཀྱི་རྣམ་པར་ཆགས་སོང་། རྣམ་པ་འདི་འདྲ་གཅིག་འདུག་ང་ཚོས་གསལ་པོར་བཤད་ན། དཔེར་ན་ཞང་ཞུང་དང་འདྲ་བའི་ཐོག་ནས། ད་གཉའ་ཁྲི་སྤུ་རྒྱལ་སྲིད་དབང་འཛུགས་ཡོང་པའི་གི་སྐབས་སུ་དེའི་གི་ནང་ལོགས་ལ་ཡ་ཚུད་མ་ཐུབ་པ་གི་ཨ་ནི་ཞང་ཞུང་དེའང་ཁོ་རང་སྔ་དུས་ཀྱི་སྐབས་སུ་རྒྱལ་ཕྲན་གྱི་རྣམ་པ་དང་། དེའི་རྗེས་སུ་ནང་འཁོར་ནས་ཤེས་རིག་དང་ཆོས་ལུགས་དམག་དོན་གང་ས་ཅི་གི་ཐད་ནས་ཡར་རྒྱས་སུ་བཏང་ནས་ཡ་རྗེས་སུ་སྟོབས་ཆེན་གྱི་རྒྱལ་ཁབ་ཀྱི་རྣམ་པ་ལ་ཆགས་སོང་རྒྱུ་དེ་འདྲ་རེད། དཔེ་དེ་ནང་བཞིན་གྱི་ཐོག་ནས་ང་ཚོས་དེ་རིང་བཤད་སར་གྱུར་པའི་གི་སུམ་པ་ཟེར་རྒྱུ་འདི་ཡང་ཨ་ནི་ད་སྔ་མ་རྒྱལ་ཕྲན་སིལ་མ་12ཀྱི་རུས་རྒྱུད་དང་ཨ་ནི་གནས་ཡུལ་དེ་ན་ཡོད་པ་ལ། རྗེས་སུ་རིམ་པ་བཞིན་དུ་ད་ལྟ་ནག་ཆུ་འབྲི་རུ་རྫོང་ཁོངས་ཀྱི་སོགས་དུ་བ་ལ་མར་སྤོས་སོང་བ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེའི་རྗེས་སུ་ང་ཚོས་གཞི་ནས་གནམ་རི་སྲོང་བཙན་གྱི་སྐབས་སུ་ཡ་ཐོག་མར་ཨ་ནི་ད་སུམ་པ་ཟེར་རྒྱུ་དེ་ཚུར་མངའ་ཁོངས་སུ་བཅུག་རྒྱུ་གི་འཆར་འགོད་དང་ཨ་ནི་སོགས་སོགས་ཅིག་ཚུར་བསྡུས། དེ་གི་རྗེས་སུ་དངོས་སུ་ལག་བསྟར་གྱི་སྒོ་ནས་གཏིང་ཚུགས་པོ་གི་ཐོག་ནས་ཡིན་ན། ད་སྲོང་བཙན་སྒམ་པོ་གི་སྐབས་སུ་ཨ་ནི་མངའ་ཁོངས་གཅིག་གྱུར་བཟོས་པ་དེ་འདྲ་རེད། དེ་བཟོས་པ་ཙམ་དུ་མ་ཟད་པ་གི་རུ་ཆེན་ལྔ་གི་ནང་ལོགས་ལ་ཡ་སུམ་པ་རུ་ཟེར་ཡག་གི་རུ་ཆེན་ཅིག་ཆེད་དུ་བཞག་ཡོད་པ་ཡང་གསལ་པོ་གསལ་རྐྱང་ཤེས་ཐུབ་རྒྱུ་དེ་འདྲ་རེད། དེ་ཡིན་དུས་ད་ཐོག་མར་ང་ཚོས་གཉའ་ཁྲི་བཙན་པོ་གི་སྐབས་སུ་ཡ་སུམ་པ་དེ་ལ་ཡ་འབྲེལ་གཏུག་ཐེངས་མ་གཅིག་བཟོས་པ་དང་། དེའི་རྗེས་སུ་གནམ་རི་སྲོང་བཙན་གྱི་སྐབས་སུ་དངོས་སུ་ལག་འཆང་ཡོད་པ་དང་། རྗེས་སུ་གཅིག་གྱུར་གྱི་རྣམ་པ་དེ་རྨང་འདིང་ཡག་འདྲ་བོ་དང་། ཨ་ནི་ད་དམག་རུ་དང་ཨ་ནི་ཆོས་ལུགས་དང་ཡུལ་སྲོལ་འཚོ་བ་ལ་སོགས་པ་དེ་ཚོ་ཚང་མ་ཡང་གཅིག་གྱུར་བཟོ་མཁན་དེ་ད་སྲོང་བཙན་སྒམ་པོ་ཡིན་པ་དེ་ང་ཚོས་གསལ་པོ་གསལ་རྐྱང་ཤེས་ཐུབ་ཀྱི་དེ་འདྲ་རེད། ད་འདི་འདྲའི་ཟེར་ནས་ང་ཚོས་མར་བལྟ་འོང་དུས་དེ་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་དཔེར་ན་ཞང་ཞུང་དང་འདྲ་བར་ རིགས་རྒྱུད་མི་གཅིག་པ་དང་ཆོས་ལུགས་མི་གཅིག་པ་དང་ཡུལ་སྲོལ་གོམས་གཤིས་དང་འཚོ་བ་སྐད་ཡིག་མི་གཅིག་པ་གི་མི་རིགས་གཞན་དག་ཅིག་ཚུར་མངའ་ཁོངས་སུ་གཅིག་གྱུར་བྱས་པ་ཙམ་མ་ཡིན་པར། དེ་ནི་རིགས་རྒྱུད་གཅིག་ལ་ཆོས་ལུགས་གཅིག་པ། སྐད་ཡིག་གཅིག་པ། ཡུལ་སྲོལ་གོམས་གཤིས་དང་འཚོ་བ་གཅིག་པ། རྒྱུད་ཁོངས་གཅིག་པ། རུས་རྒྱུད་གཅིག་པ་གི་མི་རིགས་ཅིག་ཚུར་གཅིག་གྱུར་བཟོས་པ་ལ་གོ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་བསྡད་འདུག་ད་དུང་ང་ཚོས་རིག་མཛོད་མེ་ཏོག་སྐྱེད་ཚལ་གྱི་ནང་ལོགས་ནས་བལྟས་པ་ཡིན་ན། ཡུལ་སུམ་པ་ནི་འབྲི་རིགས་དང་ཟེར་ནས་ད་ཡང་དང་བསྐྱར་དུ་མང་པོ་ཅིག་ཡོང་གི་འདུག་ལ། ལྷག་པར་དུ་ཏུན་ཧོང་ཡིག་རྙིང་གི་ཡིག་ཚང་ཁག་དེ་ཚོ་དང་། ཆོས་འབྱུང་མེ་ཏོག་སྙིང་པོའི་སྦྲང་རྩི་གཅིག་དང་། དེ་ལས་གཞན་དུ་གྱུར་པའི་གི་གནའ་བོའི་གི་ལོ་རྒྱུས་ཡིག་ཚང་མང་པོ་ཅིག་གོ་བསྡུར་བྱས་ག་ལེར་བལྟས་པ་ཡིན་ན། དེ་འདྲ་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་ངེས་ཤེས་འདྲོངས་ཐུབ་རྒྱུ་དེ་འདྲ་རེད་འདུག་ད་འདིའི་གི་རྗེས་སུ་ང་ཚོས་དམིགས་བསལ་ད་སུམ་པའི་ལྟེ་གནས་ཟེར་རྒྱུ་དེ། ཡ་དེ་ན་སུམ་པ་གི་ལྟེ་བ་དེ་སྐབས་དེ་དུས་ས་གནས་ག་བ་ལ་ཆགས་བསྡད་ཡོད་རེད་ཟེར་གོ། རྒྱལ་སྲིད་འདྲ་བོ་ཟེར་དགོས་ན་འདྲ། ཚང་མ་གི་ལྟེ་བ་འདྲ་བོ་དེ་ག་བ་ལ་ཆགས་བསྡད་ཡོད་རེད་ཟེར་ཡོང་དུས། ད་དེ་ཡང་ང་ཚོས་ལ་བཤད་ལོག་བཤད་མང་པོ་ཟེར་མ་དགོས་པའི་ཐོག་ནས་ཡ། ཐད་ཀར་དུ་བཤད་པ་ཡིན་ན། ལོ་རྒྱུས་ཡིག་ཚང་ཁག་གི་ནང་ལོགས་ནས་རྒྱ་ཤུག་སྟག་པ་ཚལ་ཟེར་ནས་ཡོང་གི་ཡོད་རེད། ད་རྒྱ་ཤུག་སྟག་པ་ཚལ་ཟེར་རྒྱུ་དེ་དོན་དངོས་ད་ལྟའི་ང་ཚོའི་དེང་རབས་ཀྱི་སྲིད་འཛིན་ས་ཁུལ་གྱི་དབང་དུ་བྱས་པ་ཡིན་ན། གང་དུ་འཁེལ་རེ་ཡོད་རེད་ཟེར་ཡོང་དུས། ནག་ཆུ་འབྲི་རུ་རྫོང་ཁོངས་ཀྱི་རྒྱལ་ཆེ་གི་རྒྱུད་གཡང་ཕྱུག་སྡེ་བ་ཟེར་རྒྱུ་དེའི་ཡས་མས་ཡིན་པ་དེ་ལོ་རྒྱུས་ཡིག་ཚང་ཁག་གི་ནང་ལོགས་ནས་ཡང་གྲུབ་བསྡད་ཡོད་རེད་ལ། དེང་རབས་ཀྱི་མཁས་པ་མང་པོ་ཞིག་གིས་ཀྱང་ཁ་གཅིག་མཐུན་གྱི་ཐོག་ནས་ངེས་ཤེས་འདྲོངས་ཐུབ་ཀྱི་ཡོད་པ་དེ་འདྲ་རེད། གླིང་གི་པོ་ཏི་གསེར་རི་བརྒྱད་པ་གི་ནང་ལོགས་ལ་ཡང་འདིའི་ཐད་ལ་ཡང་ག་འདྲ་ཅིག་ཡོང་གི་འདུག་ཟེར་ཡོང་དུས། ཡུལ་འཛིན་སྔ་བ་ལ་གསེར་པས་གསེར་རི་བཟུང་། གཡུ་པས་གཡུ་རི་བཟུང་། རི་བོང་གིས་ཀྱང་གླིང་གི་ཁྱིམ་ཕྱུག་བྲག་ཞི་ལའི་རྒྱ་གར། སྟོད་ཤུག་ལུང་དམར་བཟུང་ཟེར་ནས་ཡོང་གི་འདུག་བ། ད་སྟོད་ཤུག་ལུང་དམར་ཟེར་གྱི་འདི་ཡང་ཡིག་ཚང་ཁག་གི་ནང་ལོགས་ནས་ཚུར་གོ་བསྡུར་བཟོ་ཡོང་དུས། སྤྲུལ་སྐུ་བློ་ལྡན་སྙིང་པོ་གི་མགུར་འབུམ་མན་ངག་བཀའ་རྒྱ་གྲོལ་ཚུལ་གྱི་ལེའུ་ནང་ལོགས་ལ་ཡང་ག་འདྲ་ཡོང་གི་འདུག་ཟེར་ཡོང་དུས། ལྷོ་དངུལ་རྫ་གཉིས་ཀྱི་བར་མཚམས་ན་སུམ་པ་གླིང་གི་ཁྱིམ་ཕྱུག་ཅིག་ཞི་ལའི་རྒྱ་གར་གནས་མཆོག་ཏུ་བདེར་གཤེགས་འདུས་པའི་སྒྲུབ་པ་གྱིས་ཟེར་ནས་ཡོང་གི་འདུག་ད་དུང་དེ་ཙམ་དུ་མ་ཟད་པ་གི་ཡིན་ན། ང་ཚོས་གཤམ་དུ་དེ་གི་མགུར་འབུམ་གྱི་ནང་ལོགས་ལ་ཡ་ཚད་ལྡན་གྱི་ཐོག་ནས་དྲང་པོ་དྲང་བཞག་གི་ཐོག་ནས་ཅིག་ལྟ་ཐུབ་པ་ཡིན་ན། དངུལ་རྫ་ཟུར་མོ་སྒང་རིང་དུ་སུམ་པ་གླིང་གི་ཁྱིམ་ཕྱུག་དེ་རི་རྒྱུད་དར་དཀར་ཡོལ་བ་ལ་རྒྱ་གར་གནས་མཆོག་ཡོད། ད་མགུར་གླུ་གི་ཚིག་ཡིན་དུས་དེ་ལ་ཡ་ཚིག་དེ་རིང་ཐུང་གི་ཚིག་རྐང་དེ་ལ་མི་འདྲ་བ་དེ་འདྲ་འདུག་འདིའི་སོགས་ལ་ང་ཚོས་བསམ་བློ་བཏང་ཡོང་དུས། སུམ་པ་གླིང་གི་ཁྱིམ་ཕྱུག་དེ་གི་གནས་ཡུལ་དངོས་དེ་ད་གང་རེད་ཟེར་ཡོང་དུས། ད་ལྟ་ང་ཚོའི་མདོ་ཁམས་སྒང་དྲུག་ལས་དངུལ་རྫ་ཟུར་མོ་སྒང་དེ་ན་ལ་ཡོད་པ་དེ་ཧ་ཅང་གི་གསལ་པོ་རེད་ལ། ད་དེའི་གི་ནང་ལོགས་ནས་ཞི་ལའི་རྒྱ་གར་ཟེར་རྒྱུ་དེ་ཡང་ད་ལྟའི་ང་ཚོའི་བོན་གྱི་དགོན་སྡེ་གྲགས་ཅན་ཨ་ནི་ཁྱུང་པོ་རྩེ་དྲུག་དགོན་དང་དེའི་གི་ཉེ་འཁོར་ཡིན་པ་དང་། ལྷག་པར་དུ་སུམ་པ་གླིང་གི་ཁྱིམ་ཕྱུག་ཟེར་རྒྱུ་དེ་ཡང་ཨ་ནི་ད་ང་ཚོའི་དེའི་གི་རི་རྒྱུད་འདབས་གཡས་གཡོན་དེ་ཚོ་ལ་ཆགས་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བསྡད་འདུག་ད་འདིའི་གི་རྗེས་སུ་ང་ཚོས་གནད་བསྡུས་པོ་གི་ཐོག་ནས་རིམ་བཞིན་དུ་སུམ་པ་གི་ལྟེ་གནས་དང་རྒྱུད་ཁོངས་ཀྱི་སྐོར་དེ་ངོས་འཛིན་སྟབས་བདེ་བོར་ཞུས་ཚར་ནས་ཡ། ད་འདིའི་གི་རྗེས་སུ་མངའ་ཁོངས་ཀྱི་སྐོར་ནས་ད་ལྷོ་ཕྱོགས་ནས་ཟེར་བ། ད་ལྷོ་ཕྱོགས་ནས་ད་ལྟའི་ང་ཚོའི་སྲིད་འཛིན་ས་ཁུལ་གྱི་དབང་དུ་བྱས་པ་ཡིན་ན། འཕན་པོ་ལྷུན་གྲུབ་རྫོང་གི་ཨ་ནི་རྫོང་མཚམས་དེ་ན་ལ་ཏག་ཏག་འབྲེལ་ཏེ་ཡོད་པ་དང་། ཤར་ཕྱོགས་ནས་ན་ད་མི་ཉག་དང་ཨ་ནི་ཟངས་ལི་ཡུལ་གྱི་མཐའ་ཁ་ལ་ཏག་ཏག་འབྲེལ་ཏེ་ཡོད་པ། དེ་ནས་བྱང་ཤར་གྱི་ཕྱོགས་ནས་ན་མདོ་སྨད་ཀྱི་ཕྱོགས་དང་འབྲེལ་ནས་ཡོད་པ་དེ་གསལ་པོ་རེད། སྲོང་བཙན་སྒམ་པོ་གི་སྐབས་སུ་རུ་ཆེན་ལྔ་ཡི་ནང་ལོགས་ལ་བཅུག་བཞག་པ་གི་སྐབས་སུ། རུ་ཆེན་འམ་ཡང་ན་དམག་སྒར་ཁག་ངོས་འཛིན་བྱེད་པ་གི་སྐབས་སུ་ཡ། ཆོས་འབྱུང་མཁས་པ་དགའ་གདོང་གི་ཡིག་ཚང་དེ་གཙོ་བོར་བཞག་པ་གི་ཡིག་ཚང་མང་པོ་ཅིག་ནང་ལོགས་ལ་གཅིག་མཐུན་དེ་ག་རེ་ཡོང་གི་འདུག་ཟེར་ཡོང་དུས། རྒོད་ཚང་སྟོད་སྨད་གཉིས། ནག་ཕྱོགས་སྤྲེལ་སྟོད་སྤྲེལ་སྨད་གཉིས་ཟེར་ནས་ཡོང་གི་འདུག་ག་དེའི་གི་ནང་ལོགས་ནས་བལྟ་ཡོང་དུས་ད་ལྟའི་མདོ་སྟོད་ཀྱི་ས་གནས་ད་ནག་ཆུ་དང་ཆབ་མདོ། སྐྱེ་རྒུ་དང་རྫ་སྟོད། ཡུལ་ཤུལ། ནང་ཆེན། ད་འདི་ཚོའི་གི་ས་གནས་དེ་བརྒྱ་ཆ་100་ཁེལ་ཏེ་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བསྡད་འདུག་ང་ཚོས་ཏུན་ཧོང་ཡིག་རྙིང་གཞིར་བཞག་བྱས་ནས་བལྟས་པ་ཡིན་ན། སུམ་པ་འདི་ད་ཐོག་མའི་གི་སྐབས་སུ་གོང་དུ་ཞུས་པ་ནང་བཞིན་དུ་གཉའ་ཁྲི་བཙན་པོ་གི་སྐབས་སུ་འབྲུ་གཏུག་ཅིག་བཟོས་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ཁོ་སྐབས་དེ་དུས་ནག་ཆུ་ས་གནས་ལ་ཡོད་བསྡད་རྒྱུ་གི་སུམ་པ་རྒྱལ་ཕྲན་སྟོབས་ཆེན་དེ་ལ་ཡང་འབྲུ་གཏུག་བྱེད་དགོས་ཀྱི་རྒྱུ་རྐྱེན་གཙོ་བོ་དེ་གང་རེད་ཟེར་ཡོང་དུས། ཐད་ཀར་དུ་དམག་དྲངས་ཡོད་མ་རེད། དེ་ནི་ཡིན་ན་ཡང་འབྲུ་གཏུག་ཅིག་བཟོས་ཡོད་རེད། ད་དེ་བཟོ་གི་རྒྱུ་མཚན་དེ་གཙོ་བོ་དེ་གང་རེད་ཟེར་ཡོང་དུས། ང་ཚོས་ལོ་རྒྱུས་ཡར་ཡར་དེད་ནས་བལྟས་པ་ཡིན་ན། ད་སྤྱི་ལོ་སྔོན་གྱི་ལོའི་གི་ནང་ལོགས་ནས་གཉའ་ཁྲི་བཙན་པོ་དེ་ཡང་ཆེས་ཐེངས་དང་པོ་མི་རྒྱུས་མེད་ཅིག་ཡར་ཀླུང་གཞུང་ལ་ཡོང་བསྡད་ནས་ཡ། ད་ལྟའི་ལྷོ་ཁ་ས་ཁུལ་གྱི་རྒྱུད་དུ་བ་ལ་ཡོང་། ཨ་ནི་ ལྷོ་ཁ་ས་ཁུལ་གྱི་ཡར་ཀླུང་གཙང་པོ་གི་སྟོད་སྨད་དང་ཉིན་སྲིབ་གཡས་གཡོན་ལ་སོགས་པ་དེ་ཚོ་ལ་ཡ། ད་རྒྱལ་ཕྲན་སིལ་མ་12ཀྱི་གཙོ་བོར་ཟེར་བའི་གི་ཡུལ་སྡེ་དང་དམག་སྡེ་ཚོ་ཁག་མང་པོ་ཅིག་གཅིག་གྱུར་གྱི་སྲིད་དབང་མེད་པའི་གི་ཐོག་ནས་གནས་བསྡད་པའི་གི་སྐབས་སུ། ཁོ་རང་གི་སྐབས་དེ་དུས་ཚང་མ་གཅིག་གྱུར་དུ་བཟོ་དགོས་པ་ཡིན་ན། ཕྱོགས་གཅིག་ནས་དྲག་པོའི་སྟོབས་ཤུགས་གཅིག་པུ་གིས་འདང་གི་ཡོད་མ་རེད། དེ་ཡིན་དུས་སྐབས་དེ་དུས་ཐོག་མར་ཁོ་གི་རྒྱབ་རྩ་ལ་ཟེར་དགོས་ན་འདྲ། ཡང་ན་ལ་རོགས་འམ་ཡང་ན་རྒྱབ་དཔུང་ལ་ཡ། ཐོག་མར་ག་འདྲ་བྱས་ནས་འབྲེལ་བ་བཟོས་ཡོད་རེད་ཟེར་ཡོང་དུས། སྐབས་དེ་དུས་ཡར་ཀླུང་གཞུང་གི་མི་སྡེ་ཡོངས་སུ་རྫོགས་པ་གི་གཅིག་གྱུར་གྱི་ཐོག་ནས་ཐུན་མོང་དུ་ཁས་ལེན་ཐུབ་པ་གི་ང་ཚོའི་གནའ་བོའི་གོང་གི་ཆོས་ལུགས་ཀྱི་མི་སྣ་དང་། དེ་ཚོའི་གི་འཆད་ཉན་སྒོམ་སྒྲུབ་ཀྱི་ལུགས་སྲོལ་དང་ལག་བསྟར་སྲོལ་རྒྱུན་དེ་ཚོ་ལ་ཡང་དོ་སྣང་དང་བརྩི་བཀུར་ཤུགས་ཆེན་པོ་བཟོས་པ་མ་ཟད་པ་གི་ཡ། སྐབས་དེ་དུས་ཁོ་རང་གིས་ཀྱང་ཨ་ནི་བོན་གྱི་ཆོས་འཆད་ཉན་སྒོམ་སྒྲུབ་ཟེར་མཁན་དེ་ཚོ་དང་དེའི་གི་བསྟན་པ་དེ་ཁྱབ་སྤེལ་གཏོང་རྒྱུ་གི་སྒང་ལ་ཡ་རོགས་འདེགས་ཟེར་གི་ཡོད་རེད་ལ། བོན་གྱི་ཕྱོགས་ནས་ཡིན་ན་ཡང་ཁོ་རང་གི་དེ་འདྲ་གི་སྒེར་ཐོག་གི་སྲིད་དབང་ཅིག་འཛུགས་དགོས་ཀྱི་ཡོད་ན། ངེས་པར་དུ་ཨ་ནི་ཆོས་ལུགས་ཀྱི་རྒྱབ་རྟེན་ཅིག་ཡོད་དགོས་རྒྱུ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་རེད་འདུག་ཆོས་འབྱུང་མཁས་པའི་དགའ་སྟོན་གཙོར་བྱས་པའི་གི་ལོ་རྒྱུས་ཡིག་ཚང་གི་ནང་ལོགས་འདི་བལྟས་པ་ཡིན་ན། ཕོ་བྲང་ཐོག་མ་ཡུལ་མི་བླ་མཁར་མཛད། སྲིན་པོ་བོན་པོ་ཨོ་ཡོང་སྦྱར་བ་གཏོར་ཟེར་ནས་ཡོང་གི་འདུག་འདིའི་གི་ནང་དོན་དེ་གང་རེད་ཟེར་ཡོང་དུས། ང་ཚོས་སྲིན་པོ་མཐའ་དག་དབང་དུ་བསྡུས་བཞག་པ་དང་། ཡང་ན་སྲིན་པོ་ལ་དམག་ཤུགས་ཆེན་པོ་དྲངས་པ་དེ་ཚོའི་སྐོར་དེ་གོ་བ་དེ་ག་ཙམ་མ་རེད། དེ་མ་ཡིན་པ་མ་ཟད་པ་གི་ཡ་སྲིན་པོ་གི་ཡུལ་ཟེར་སྒྲ་གཅིག་ལ་དམག་དྲངས་པ་ཙམ་ཡང་གོ་ཐུབ་གི་མི་འདུག་རྡོག་རྡོག་ཞུས་པ་ཡིན་ན་གང་རེད་ཟེར་ཡོང་དུས་འདི། ད་ལྟའི་གོང་དུ་ཞུས་པ་ནང་བཞིན། སྐབས་དེ་དུས་ཡར་ཀླུང་གཞུང་ལ་ཡོད་བསྡད་པའི་གི་ཨ་ནི་བོན་གྱི་ཆོས་འཆད་ཉན་སྒོམ་སྒྲུབ་ཟེར་མཁན་གྱི་ཨ་ནི་ཆོས་པ་དང་དེའི་གི་གྲུབ་མཐའ་དེ་དང་། ཨ་ནི་དེའི་གོང་ནས་རྒྱང་ཐག་ཆད་སོང་བའི་གི་ད་ལྟ་ནག་ཆུ་འབྲི་རུ་རྫོང་ཁོངས་ཀྱི་སོགས་དུ་བ་ལ་ཡོད་བསྡད་པའི་གི་སྲིན་པོ་གི་ཡུལ་སྡེ་དང་མང་ཚོགས་དེ་ཚོ་གི་བོན་གྱི་ཆོས་ལུགས་འཆད་ཉན་སྒོམ་སྒྲུབ་ཟེར་འདུག་རྒྱུ་གི་གྲུབ་མཐའ་དང་ལྟ་བ་གི་སྒང་ལ་འགལ་ཟླ་སོང་བསྡད་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཆོས་ལུགས་ཀྱི་འགལ་ཟླ་དེའི་གི་སྒང་ལ་ཡ་ཐོག་མར་གཉའ་ཁྲི་བཙན་པོ་གི་ལག་པ་བརྐྱངས་ནས་ཡ་ཨ་ནི་བོན་པོ་ཁ་ཤས་ཅིག་ཡར་དབང་དུ་བསྡུས་པ་ཙམ་ལ་གོ་ཐུབ་རྒྱུ་དེ་འདྲ་རེད། དེ་ཡིན་དུས་ང་ཚོས་འདི་གི་གོ་བ་དེ་གསལ་པོ་གསལ་རྐྱང་ལོན་ཐུབ་དགོས་རྒྱུ་དེ་དཔེ་མི་སྲིད་པ་གལ་འགངས་ཆེན་པོ་རེད་འདུག་མ་གཞི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཐོག་ནས་ཡིན་ན། ང་ཚོས་སྐབས་དེ་དུས་གཉའ་ཁྲི་བཙན་པོ་གི་ཡ་ཨ་ནི་སྲིད་དབང་དེ་འཛུགས་པ་ལ་ཡ་ཐོག་མའི་གི་སྔོན་འགྲོ་འདྲ་བོ་དེ་གང་རེད་ཟེར་ཡོང་དུས། ཡུལ་ལུང་མང་ཚོགས་རྣམས་ཀྱིས་བརྩི་བཀུར་དང་དད་མོས་བྱེད་འདུག་ས་གི་བོན་གྱི་ཆོས་ལུགས་ལ་ཡང་དད་མོས་དང་འཆད་ཉན་སྒོམ་སྒྲུབ་བརྩི་སྲུང་དང་རྒྱབ་རོགས་མང་པོ་ཅིག་བཟོ་བ་ཡིན་ན། མང་ཚོགས་ཀྱིས་རང་ཤུགས་དུ་ཨ་ནི་ཁོ་རང་ལ་ཡང་རྒྱབ་སྐྱོར་ཐུབ་པ་དེ་བཤད་མ་དགོས་པ་ལྟ་བུ་རེད། དེའི་སྐོར་དེ་ང་ཚོས་གཤམ་དུ་རིམ་པ་བཞིན་དུ་གནམ་གྱི་ཁྲི་བདུན་གྱི་སྐབས་དེ་ཚོ་ལ་ལྟོས་པ་ཡིན་ན་ཡང་། དཔེར་ན་མི་ཁྲི་བཙན་པོ་ཡིན་ན། ད་ང་ཚོའི་བོན་གྱི་གྲུབ་པ་ཐོབ་པའི་གཤེན་དགུ་གི་ནང་ལོགས་ནས་གཅིག་རེད་ཡོད་རེད། ཁོ་རང་གི་ལག་ཆ་དང་ཡང་ན་དབང་སྒྱུར་དེའི་གི་སྟབས་བསྟན་པ་ཙམ་མ་ཟད་པ་གི་རང་ཉིད་ཀྱིས་ཀྱང་དངོས་སུ་འཆད་ཉན་སྒོམ་སྒྲུབ་ཟེར་དེ་ནས་ཡང་གྲུབ་པ་ཐོབ་སོང་སྟངས་ཀྱི་སྐོར་གྱི་ལོ་རྒྱུས་དེ་ད་ང་ཚོས་དྲང་པོ་དྲང་བཞག་གི་ཐོག་ནས་བོན་གྱི་ལོ་རྒྱུས་ཡིག་ཚང་ཁག་གི་ནང་ལོགས་ལ་གཞི་བཅོལ་ནས་བལྟས་པ་ཡིན་ན་ཡང་གསལ་པོ་གསལ་རྐྱང་མཐོང་ཐུབ་རྒྱུ་དེ་འདྲ་རེད། འོ་ཡ། ད་མདོར་བསྡུས་ང་ཚོས་གོང་དུ་ཞུས་པ་དེ་གང་རེད་ཟེར་ཡོང་དུས། ཐོག་མར་གཉའ་ཁྲི་བཙན་པོ་གི་སྐབས་སུ་ཡིན་ན། སེམས་པ་གི་སོ་ལ་ཡ་འབྲི་སྟོག་སྐབས་ལ་གང་འཚམ་མང་པོ་ཞེ་པོ་གི་ཐོག་ནས་བཟོ་མྱོང་རེད། ཡིན་ན་ཡང་སྐབས་དེ་དུས་སེམས་པ་དེའང་ཐོག་མའི་རྒྱལ་ཕྲན་གྱི་སྐབས་ནས་དེའི་རྗེས་སུ་རྒྱལ་ཁབ་ཀྱི་རྣམ་པ་ལ་ཆགས་བསྡད་ནས་ཡ་ཚུར་གཅིག་གྱུར་གྱི་ཐོག་ནས་དབང་དུ་བསྡུ་རྒྱུ་དེ་གི་གོ་སྐབས་རག་མི་འདུག་ཡིན་ནའང་དེའི་རྗེས་སུ་གནམ་རི་སྲོང་བཙན་གྱི་སྐབས་སུ་དངོས་སུ་ལག་པ་བསྲིངས། དེའི་རྗེས་སུ་སྲོང་བཙན་སྒམ་པོ་གི་ཐོག་ནས་ད་གཅིག་གྱུར་བཟོས་པ་དེ་འདྲ་ཅིག་རེད། དེའི་རྗེས་སུ་ང་ཚོས་ཡང་རྒྱ་གི་ལོ་རྒྱུས་ཡིག་ཚང་ཐང་ཡིག་གསར་རྙིང་ལ་སོགས་པ་དེ་ཚོ་ནང་ལོགས་ནས་གོ་བསྡུར་བྱས་ནས་བལྟས་པ་ཡིན་ན། སྤྱིར་བཏང་ད་སུམ་པ་བུད་མེད་ཀྱི་རྒྱལ་ཁམས་ཟེར་ཡ་ཅིག་ངོས་འཛིན་བྱེད་ཀྱི་འདུག་པ། ད་དེ་ཡང་ང་ཚོས་ད་ལྟ་ནག་ཆུ་འབྲི་རུ་རྫོང་ཁོངས་ཀྱི་ཨ་ནི་སྐབས་དེ་དུས་ཀྱི་སུམ་པ་ཟེར་གྱི་དེ་རྒྱ་སྐད་ཀྱི་སུའུ་ཕི་ཟེར་ནས་བྲིས་འདུག་པ། འོ་ད་དེ་རེད། ད་འདིའི་སྐོར་དེ་སྤྱིར་བཏང་ང་ཚོས་ཡང་ལོ་རྒྱུས་ཡིག་ཚང་གཞན་དག་ལ་གོ་བསྡུར་ནས་བལྟས་པ་ཡིན་ན་གསལ་པོ་གསལ་རྐྱང་རེད། སྤྱིར་བཏང་ཤར་ཕྱོགས་བུད་མེད་རྒྱལ་ཁམས་ཟེར་ནས་ཡང་བར་ཁམས་ཀྱི་སོགས་དེ་ཚོ་ལ་ཡང་ངོས་འཛིན་བྱེད་སྟངས་འདུག་སྟེ། ད་འདིའི་སྐོར་དེ་ང་ཚོས་གནས་སྐབས་བཞག་གང་ལྟར་ང་ཚོས་གོང་དུ་འདི་གི་ནང་ལོགས་ནས་ལོ་རྒྱུས་ཀྱི་རྒྱུན་ཤེས་ཀྱི་ཚུལ་དུ་སྟབས་བདེ་བོ་གི་ཐོག་ནས་ངོས་འཛིན་བྱེད་ཀྱི་ཡིན་དུས་དེ་ལ་ཡ། ད་གང་ལྟར་གོང་གི་ལོ་རྒྱུས་ཡིག་ཚང་ཁག་དེ་ཚོ་དེ་གོ་བསྡུར་བཟོས་ནས་བལྟས་པ་ཡིན་ན། ད་སུམ་པ་དང་བོད་གཉིས་ཀྱི་འབྲི་སྟོག་དེ་ཐོག་མར་གཉའ་ཁྲི་བཙན་པོ་གི་དུས་སུ་སོང་། དེའི་རྗེས་གནམ་རི་སྲོང་བཙན་གྱི་སྐབས་སུ་ཐོག་མར་སུམ་པ་བོད་འབངས་སུ་བཅུག་ཡིན་ན་ཡང་སྐབས་དེ་དུས་ད་གནམ་རི་སྲོང་བཙན་གྱི་རིང་སྒང་ལ་ཡིན་ན། ད་ཡབ་འབངས་ནི་ཁུ། ཡུམ་འབངས་ནི་ངོ་ལོ། གཉེན་ཞང་ཞུང་། མཛོ་སུམ་པ། ཉ་མྱི་དྭགས་པོ་དང་ཀོང་པོ་ཟེར་ནས་ད་ཏུན་ཧོང་ཡིག་རྙིང་གི་ནང་ལོགས་ནས་ཡོང་བ་ནང་བཞིན་གྱི་ཐོག་ནས། སྐབས་དེ་དུས་བཙན་པོ་ཁོང་གི་རིང་སྒང་ལ་ཡིན་ན་བློན་ཆེན་ཁ་ཤས་ཀྱིས་བཙན་པོ་ལ་ངོ་ལོག་དེ་ན་ཡང་བཙན་པོ་ཡང་དངོས་སུ་ད་ དུག་དྲངས་ནས་སྐུ་གྲོངས་སོང་བ་དེ་འདྲ་རེད་བ། ད་དེ་གི་རྗེས་སུ་ངོ་ལོག་ཏུ་གྱུར་ཚར་བའི་གི་རྗེས་སུ་ཨ་ནི་སྲོང་བཙན་སྒམ་པོ་གི་སྐབས་སུ་ཐོག་མར་ད་ཡབ་ཀྱིས་རླབས་ཆེ་བའི་གི་ལས་གཞི་རྨང་བཏིང་བཞག་ཡོད་པ་དེ་ཚོ་དེ་ལ་ལག་ལེན་བསྟར་ནས་ཡ། ཨ་ནི་སྔོན་ཆད་ངོ་ལོག་པོ་གི་དྭགས་པོ་དང་མྱང་པོ་གཙང་པོ་ཞང་ཞུང་། ཨ་ནི་ད་ཞང་ཞུང་ཟེར་ཡོང་དུས་སྐབས་དེ་དུས་ང་ཚོའི་རུ་ཐོག་གི་རྗེ་དེ་ཚོ་ལ་གོ་དགོས་རེད། དེའི་གི་སྐབས་ལ་ཡ་མཉམ་དུ་ཨ་ནི་སྐབས་དེ་དུས་དམག་དཔོན་ཆེན་པོ་མྱང་མང་པོ་རྗེ་ཞང་སྣང་གིས་སུམ་པ་ཡང་དབང་དུ་བསྡུས་ཏེ་ནི་ཡ་ད་གསར་དུ་བཟོས་པའི་གི་སྐབས་དེ་དུས་རུ་ཆེན་བཞི་གི་ནང་ལོགས་ལ་ཡ་སུམ་པ་རུ་ཆེན་ཟེར་ནས་ཡ་གཏན་ཚིགས་ཀྱི་ཐོག་ནས་བཞག་ཡོད་པ་དེ་འདྲ་ཅིག་རེད་བསྡད་འདུག་འོ་ཡ། ལྷན་རྒྱས་རྣམ་པ་ཚོ། ད་དེ་རིང་ང་ཚོས་གོང་དུ་ད་སུམ་པ་གི་སྐོར་གྱི་ལོ་རྒྱུས་དེ་འདི་ནང་ལ་ཡ་རྒྱུན་ཤེས་ཀྱི་ཚུལ་དུ་ཡ་ངོ་སྤྲོད་གནད་བསྡུས་ཅིག་ཞུས་ཚར་བ་དེ་འདྲ་ཡིན།